ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེར་འདི་ལབ་དགོས་དྲན་སོང་། ཨ་ནི་ཁྱེད་རྣམ་པ་ཚོས་ང་ལ་ཁ་ལོ་རེ་ལན་དཔེ་མང་པོ་འབྱོར་གྱི་འདུག་ག་རེ་བྱས་ལབ་ན། ཁ་སང་རྣམ་རྒྱལ་ནང་མི་གི་བརྙན་ཐུང་ཅིག་བླུགས་ཡོད་རེད་ར། བརྙན་ཐུང་ཅིག་ཁྱེད་རང་ཚང་མས་གཟིགས་བྱས་ཚུར་ང་ལ་འབྲེལ་བ་གནང་མཁན་དཔེ་མང་པོ་འབྱོར་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་རྒྱབ་སྐྱོར་ཧ་ལས་པ་རེད་ཤག་ཨ་ནི་དྲང་བདེན་སྒང་འགྲོ་ཚར་ན་ཨ་ནི་མི་ཚང་མས་རྒྱབ་སྐྱོར་བྱེད་ཀྱི་འདུག་འདི་གསལ་པོ་གསལ་རྐྱང་རེད་ཤག་ལབ་ནས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ད་ད་ལྟ་བརྙན་ཐུང་བརྒྱུད་ནས་ག་རེ་ཧ་གོ་སོང་ལབ་ན་ར། ང་ཚོ་དྲང་བདེན་ཞིག་འདུག་དྲང་བདེན་འདི་བར་ལ་ད་ཁ་ལོ་ར་དང་མི་སུ་འདྲ་ཅིག་ནས་ད་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ཞུ་ར། འོ་ནི་ངས་གསལ་པོ་ཧ་གོ་སོང་། ཨ་ནི་གཅིག་ག་རེ་ཧ་གོ་སོང་ལབ་ན། ནམ་རྒྱུན་ནས་ང་ཚོ་ལབ་བསྡད་ཡོད་རེད་ད། Public is king ལབ་ཞུ་ཨ། Celebrity ལབ་རུ་ད་གཅིག་ག་རེ་ཟེར། སྐད་གྲགས་ཚ་བོ་ལབ་དུས་སུ་གང་ཅིག་ཡོད་མ་རེད་ཡ། གལ་སྲིད་ཁྱོད་རང་ཚོ་གཟིགས་མོ་བ་ཁྱོད་རང་ཚོ་འགྲོ་མེད་ན། པབ་ལིག་ལབ་ར། པབ་ལིག་དང་ཨོ་ཌི་ཡེན་སི་ཁྱོད་ཚོ་མེད་ན། ང་ཚོ་ཚང་མ་སུ་ག་རེ་ཁུ་ཅིག་མ་རེད། མ་རེད། འོན་ཏེ་ད་ངེད་ཀྱིས་གསལ་པོ་ཧ་གོ་སོང་། ཨ་ནི་དེ་འདྲ་སོང་ཙང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་གཅིག་ད་འདི་བརྙན་ཐུང་བརྒྱུད་ནས་ག་རེ་ལབ་དགོས་དྲན་སོང་ལབ་ན་ར། ཨུ་རྒྱན་དང་ད་ང་རང་གཉིས་བར་འབྲེལ་བ་ག་འདྲ་ཡོད་མེད་བརྗོད་ར། འོན་ཏེ་བཤད་དགོས་དྲན་སོང་ར། ཨུ་རྒྱན་ལབ་ན་ད་ཁོ་རང་སྔོན་མ་ཆུང་དུས་ནས་ནེ་པཱལ་ལ་སྐྱེས་རྒྱུ་འདྲ་རེད། ཨ་ནི་ཁོ་ཨ་ཕ་དང་ཨ་མ་སྐོར་སྐད་ཆ་བཤད་ན་ར། ཁོ་རང་ཨ་ཕ་འགྲོ་ལབ་ན་བོད་ཀྱི་ལ་ར་ཤཱ་སི་རི་རེད། ཨ་ནི་ང་ཚོ་གཞིས་ཆགས་དང་ང་ད་ཞེ་དྲག་ཡག་པོ་ངོ་ཤེས་མེད། ཡིན་ནའི་ང་ཚོ་གཞིས་ཆགས་ལ་ད་མི་རྒན་པ་དེ་ཚོ་སྐད་ཆ་དྲིས་ར། ཨུ་རྒྱན་ཨ་ཕ་ལབ་ར། ཨུ་རྒྱན་ཨ་ཕ་སྐོར་ལ་སྐད་ཆ་བཤད་ཡག་ད་ཚང་མ་གིས་འཛུམ་ཆེ་ཆེ་ར། ཨུ་རྒྱན་ཨ་ཕ་ད་དཔེ་ཡག་པོ་རེད། ཁོ་ད་དཔེ་ཡག་པོ་རེད། ཁོ་མི་ཨེ་འདྲ་ཡག་པོ་རེད། ཨ་ནི་ཆོབ་ཚ་བོ། ཨ་ནི་མི་ལ་སྡུག་ཅག་ཅེས་ལབ་ཡིན་མ་རེད། ཨེ་འདྲ་རེད། གཤིས་ཀ་ལབ་ན་ཨེ་འདྲ་འགྲོ་ཡོད་ད། ཨུ་རྒྱན་ཨ་ཕ་གི་སྐོར་སྐད་བཤད་ན་ར། བིག་ཅིག་བཤད་ན་ར། ཨུ་རྒྱན་ཨ་མ་ལགས་འགྲོ་ཡོད་ན། ཨུ་རྒྱན་ཨ་མ་ལགས་འགྲོ་ཡོད་ན། ཨ་ནི་ཨ་མ་ལགས་དཔེ་ཉམ་ཆུང་ཆུང་ཡོད་རེད། ཨ་ནི་ག་རེ་ཟ། ད་ང་འགྲོ་ད། ང་ཨུ་རྒྱན་ཨ་མ་ལགས་ངོ་ཤེས་ངོ་མ་རེད། ད་ཉི་མ་མིན་ངོ་ད་ཤེས་ངོ་རེད། ཡིན་ནའི་ཨེ་འདྲའི་འབྲེལ་བ་འགྲོ་ཡོད་མ་རེད་ར། ཡིན་པ་ནི་ང་ཐེངས་མ་དང་པོ་ཨུ་རྒྱན་གྱི་ཨ་མ་ཐུག་དུས། ཨ་ནི་ད་ངེད་ཀྱི་སྲུ་མོ་འགྲོ་ད་སྤུན་ཀྱག་རྩིས་གཞི་ལྟར་ན་རྩིས་སྟངས་ལྟར་ན་ར། སྲུ་མོ་མོ་རང་གི་དངོས་གནས་ཁོ་རང་དབྱེ་བ་ཕྱེ་མ་ཕྱེ་ད། ཡོད་རེད། ད་མི་ཁ་ཤས་ད་སྤུན་ཀྱག་སུ་ཡིན་ན་ད་དེང་སང་ད་དུས་ཁར་མི་སྡུག་དྲགས་ནས་ཡོད། ཁ་ཤས་དབྱེ་བ་ཕྱེ་མཁན་འདུག་ད། ཁོ་ད་ག་རེ་ཟ། ཕ་མ་སྐྱོ་བོ་རེད། ཨ་ནི་ཁོ་ཕ་མ་རྫིག་པོ་ལབ་ནས་ཡང་སྤུ་གུ་ལ་དབྱེ་བ་ཕྱེ་སྟངས་ཤིག་འདུག་ཨེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཡ། ང་མི་མང་པོ་ཅིག་ལ་མཐོང་མྱོང་། ཡིན་ནའི་ཨུ་རྒྱན་ཨ་མ་ལགས་ད་ངས་རྩ་བ་ཉིད་ནས་མཐོང་མེད། ད་འདི་ངེད་ཀྱི་སྐད་ཆ་གཙང་མ་གཙང་རྐྱང་། སྐད་ཆ་བདེན་པ་བདེན་རྐྱང་ཡིན་ད་ལོ། སྐད་ཆ་འདི་བཟོས་བཞག་པའི་རྩ་བ་ཉིད་མེད་རོ། ཨ་ནི་ཨེ་འདྲ་འགྲོ་རྒྱུ་རེད། ད་ཨ་ཕ་མ་གཉིས་ཆ་དཔེ་བཟང་པོ་ཅིག་རེད་རོ། ཨ་ནི་སྤུ་གུ་ད་བཤད་མ་དགོས་ཅིག་རེད་རོ། ཨ་ནི་ཨུ་རྒྱན་ཁོ་རང་འགྲོ་ན་དངོས་གནས་ཉི་མ་དཔེ་ཉམ་ཆུང་ཆུང་། ད་ལྟ་བརྙན་ཐུང་ནང་སླེབས་ཀྱི་འདུག་སླེབས་ཐུབ་ཡས་ཀྱི་ཁོ་ལ་འདི་ཁོ་རང་ཡོད་མ་རེད། དཔེ་ཅིག་བཞག་ན་སྔོན་མ་ཕེ་སི་བུག་གི་དུས་ཚོད། ངོ་དེབ་ཀྱི་དུས་ཚོད་ལ་ངེད་ཀྱིས་ང་ཚོ་པར་རྒྱག་དུས་བླུག་ར། ང་ད་ངེད་ལ་ཡོད་དང་བརྙན་ཐུང་ནང་སླེབས། རླུང་འཕྲིན་ཁ་ལོ་བརྙན་འཕྲིན་ནང་སླེབས་དགའ་སྐྱོ་ཡིན་པ། སྔོན་མ་ནས་དགའ་སྐྱོ་ཡིན་ང་ཡ། ཨ་ནི་ཨུ་རྒྱན་ངས་པར་བླུག་དུས་ཁོ་ཀུ་ཅུ་ཀུ་ཅུ་མ་བླུག་དང་ངས་ཅིག་པར་སུབ་རོགས་བྱེད་ཨེ་འདྲ་ལབ་མཁན་གྲས་རེད་ད། ད་དེང་སང་ད་ཁོ་རང་སྙིང་རྗེ་ག་ལེ་ག་ལེ་ག་ལེ་སླེབས་བྱས་ད། གདེང་ཚོད་ག་ལེ་ག་ལེ་སླེབས་ཀྱི་འདུག་ད་ཁོ་དེ་གོམས་ཚར་འདུག་ཨ། སྔོན་མ་འགྲོ་ན་ཁོ་རང་གཤིས་ཀ་ཨེ་འདྲ་འགྲོ་ཡོད་རེད་ད་ཨུ་རྒྱན་གྱི་ཡ། སྙིང་རྗེ། ཨ་ནི་ག་རེ་ཟ། ད་ག་རེ་ལབ་འདོད་བྱུང་ཟེར་ན། ཨུ་རྒྱན་སྔོན་མ་ཨ་ཕ་མ་གྲོངས་སྔོན་ལ་ག་འདྲ་ཡོད་མེད་ཡ། ཨ་ཕ་མ་གྲོངས་སྔོན་ལ་ཁོ་རང་ཨེ་འདྲ་གཤིས་ཀ་ཨེ་འདྲ། ཨ་ཕ་གྲོངས་ཚར་བའི་རྗེས་ལ་ཁོ་ཁ་ལོར་ད་ག་རེ་འགྱུར་བ་ཐེབས་སོང་ལབ་ན་སྙིང་རྗེ་སེམས་ལ་ད། ཁོ་ཏོག་ཙམ་ད་མི་ལ་ཡ་དེ་སྐད་ཆ་བཤད་སྟངས་དང་ཏོག་ཙམ་མ་འདྲ་ཆགས་ཀྱི་རེད་བ། ཁོ་སྙིང་རྗེ་ག་རེ་ཡིན་ན་སྐད་ཆ་ཚང་མ་ལབ་ཤེས་ཀྱི་རེད་མི་ལ་ཡ། ཨ་ནི་དེང་སང་དུས་ཚོད་སྡུག་དྲགས་ནས་ཡ་ཁ་ཤས་ཀྱིས་ཇ་ཇི་བྱེད་ཀྱི་འདུག་ཁོ་ལ་ཨོ་ཁོ་དཔེ་འདི་འདུག་འདི་འདུག་ལབ་འདུག་ཡ། མདུན་ལ་ལབ་ཐུབ་ཀྱི་མ་རེད་ད། རྒྱབ་ལ་ལབ་ད། དེ་འདྲའི་རྩ་བ་ཉིད་ནས་མ་ལབ་རོགས་བྱེད་ལབ་རོགས། ཨུ་རྒྱན་འགྲོ་ན་ངས་ངོ་ཤེས་དགོས་རེད་བ། ཨ་ནི་ཁོ་རང་ངོ་ཤེས་བྱས་ད། སྔོན་མ་ནས་ད་ང་རང་གཉིས་ད་ད་ལྟ་འཆམ་པོ་བསྡད་དགོས་རྒྱུ་མཚན་ག་རེ་ལབ་ན། ང་རང་གཉིས་ཕར་ཚུར་སྐད་ཆ་ག་རེ་བཤད་ན་ཇ་ཇི་མེན་ཡོད་མ་རེད་ར། ཨ་ནི་སྙིང་གི་སྐད་ཆ་བཤད་ནས་ཡོད་ན་འདྲ། ག་རེ་ཡིན་ན་བསླབ་བྱ་ལེན་གྱི་ཡོད་ན་ར། ང་གཉིས་བར་ལ་ཇ་ཇི་མེན་གྲོགས་པོ་ལབ་དེ་བརྟན་པོ་ག་འདྲ་བསྡད་ཀྱི་འདུག་ལབ་ན། ང་ཚོ་བར་ལ་ཇ་ཇི་མེན་མེད་ར། ཕྲག་དོག་མེད་བྱས་ན་ཨ་ནི་གྲོགས་པོ་བརྟན་པོ་བསྡད་ཀྱི་འདུག་ཨ། ཨ་ནི་གྲོགས་པོ་ཁ་ཤས་ད་མིང་ཙམ་འགྲོ་ར། མིང་ཙམ་འགྲོ་ག་འདྲ་འགྲོ་ཆགས་ཀྱི་ལབ་ན་ཕར་ཚུར་ཕྲག་དོག་བྱས། ཨ་ནི་གཅིག་ཡར་འགྲོ་གི་འདུག་དྲན་ལམ་སང་ཕྲག་དོག་བྱས་མིག་ཚ། ཨ་ནི་ཁ་བཏང་བྱེད་ཀྱི་ར། ཨ་ནི་གྲོགས་པོ་དེ་བརྟན་པོ་བསྡད་ཀྱི་མི་འདུག་གནས་ཐུབ་ཀྱི་མི་འདུག་ང་རང་གཉིས་ད་གཅིག་ཡར་སླེབས་ན་གཅིག་བསྟོད་པ་བྱས་འགྲོ་ད་འདྲ་འགྲོ་ད་རེད། ད་ང་རང་གཉིས་ད་ཡ་སྔོན་མ་ནས་ཡ། འོ་འདི་གི། ཨ་ནི་ཁོ་རང་འགྲོ་ན་སྙིང་རྗེ་ང་ལ་སྔོན་མ་དེ་འདྲ་བྱུང་དུས་རེད་བ། ད་མ་སུ་རི་ལ་ད། ཁ་ལོར་ད། ཁ་ལ་ཡར་ད། ཐབས་སྐྱོ་བོའི་གནས་ཚུལ་ཆགས་འདུག་བ། འདིའི་དུས་ཚོད་འདི་ལ། ངས་ཁོ་ལ་ཁོང་ང་ལ་ཁ་པར་འབྱོར་སོང་ར། ཁ་པར་འབྱོར་དུས་ཨ་ནི་ཚང་མ་ཁོ་འགྲེལ་བཤད་བརྒྱབ་སོང་། དེ་དུས་ཁོ་དེ་འཇམ་ཐིང་འགྲོ་ཆགས་སོང་ར། ཨ་ནི་ཏག་ཏག་བར་དུས་ཚོད་འདྲ་འགྲོ་ཁེལ་བསྡད་འདུག་བ། ཨ་ནི་ཨིན་སི་ཊ་གྷ་རམ་གི་སི་ཊོ་རི་ནང་ཁོ་གིས་མང་པོ་བླུགས་ཡོད་རེད་ར། དེ་དུས་ཨ་ནི་ངས་ཁོ་ལ་དྲི་བ་བཏང་དུས་ཨ་ནི་ཁོ་རང་ལབ་སོང་། ད་ང་སློབ་གྲྭ་ནས་ཕུད་སོང་། ཨ་ནི་ཨེ་འདྲ་འདྲ་བརྙས་བཅོས་བཏང་སོང་ལབ་ནས། ད་ཁོ་བྱེད་ཐབས་མི་འདུག་ལབ་ནས་སྙིང་རྗེ། ད་ཨ་མ་དང་འདི་གི་ཁོང་ཚོ་གི་གདོང་ལྟ་ནས་ཡོད། ང་བྱེད་ཤེས་ཀྱི་མི་འདུག་བྱེད་སྟངས་ཤེས་མ་ཤེས་ལྷག་འདུག་ལབ་ནས་སྙིང་རྗེ། ཨེ་འདྲ་དུས་ཚོད་ཅིག་སླེབས་པ་རེད། ད་ང་དྲང་པོ་ཤོད། ང་ལ་འདི་མེད་ཡ། ཁ་ལོ་རེད། ཨི་མོ་ཤི་ནལ་ཚ་བོ་འདྲ་དང་སེམས་པ་སྐྱོ་ཆུ་ཆུ་དང་ཅིག་ཨེ་འདྲ་འདྲ་མེད་ཡ། ལམ་སང་ངས་ཁོ་ལ་ཁ་ཐུག་ལབ་རེད། ད་ཨ་ནི་ག་ཡ་མ་རེད་ལབ་རེད། ད་འདི་ཚོ་ང་ཚོ་འདི་གཏུག་ཆོག་གི་རེད་འགྲོ་ལབ་ཡིན་རོ། ཁོ་ལ་ཁ་ནས་ལབ་རེད། ད་ཨ་ནི་ཁོ་རང་གིས་མ་རེད་མ་རེད། ད་ད་ལྟ་ང་ཚོ་ག་རེ་ཀུ་བྱེད་ཡོད་མ་རེད། འདི་དུས་ཚོད་ང་ཡུ་ཊུབ་བཟོས་ཚར་ཟེར་རོ། ཨ་ནི་ཁོ་རང་གིས་ཨེ་འདྲ་ཨེ་འདྲ་མ་རེད། ད་ལྟ་ག་རེ་ཀུ་ཅིག་བྱེད་ཡོད་མ་རེད། ཨེ་འདྲ་ཨེ་འདྲ་ལབ་རོ། ག་རེ་བྱས་ན་འདི་གི་ད་ཨ་མ་ལགས་གདོང་ལྟ་དགོས་རེད་ལབ་འགྲོ། ཁོང་ཚོ་ལ་གྱོང་ཕོག་ས་རེད། ག་རེ་བྱས་ན་ཚང་མ་ཊིམ་ཨབ་བྱེད་ཀྱི་འདུག་ལབ་འགྲོ། ཨེ་འདྲ་འདྲ་ལབ་ནས་ཨ་ནི་སྙིང་རྗེ། ཨ་ནི་ཁོ་ནང་ལ་འདི་བྱེད་དུས་ད་ནང་ལོག་སླེབས་སོང་། ནང་ལོག་སླེབས་དུས་ཨ་ནི་ཁོ་རང་གཞིས་ཆགས་འགྲོ་ཡ་རེད། དེ་དུས་ཁོ་རང་གི་ནང་གསར་པ་དེ་ཉོ་ཚར་སོང་འགྲོ་རེད། ཁྱོད་ཚོ་ཧ་གོ་ཡིན་ན་རོ། ཁོ་ནང་ལ་འགྲོ་དུས་ཨ་ནི་ངས་ཨེ་འདྲ་ལབ་ཡིན་པ། ཨ་ནི་ཁྱོད་ནང་མ་འགྲོ་ན་ང་དེ་དུས་ཚོང་རྒྱག་དུས་ར། ཚོང་རྒྱག་ལ་ཤོག་ལབ་ཡིན་པ། ཚོང་རྒྱག་ས་ལ་ཤོག་ལབ་ཡིན་པ། ཁྱོད་རང་ལེན་གྱི་འགྲོ་ན། ཁོ་སྙིང་རྗེ་ཡོང་ཡ་ཡིན་རོ། ང་ཡིན་དུས་ད་ང་གཉིས་འཆམ་པོ་རོ། ཨ་ནི་ཁྱོད་མ་ཉོམ་ན་ཤོག་ལབ་རོ། ཕར་ལ་དེ་ཚོང་རྒྱག་ས་ལ་རོ། ང་རང་གཉིས་མཉམ་དུ་ཐུག་ག་ད་ཉི་མ་10་མཉམ་དུ་བསྡད་རེད་ར། ཚོང་རྒྱག་ས་ལ་བསྡད། དེ་ནས་ཨ་ནི་ཁོ་ལས་ཀ་འགྲོ་ཐོན་ཤག་ཨ་ནི་གཞིས་ཆགས་ལ་འགྲོ་གི་དེར། དེ་དུས་ཁོ་ང་ཚང་མ་འགྲེལ་བཤད་རྒྱག་རེད། ད་ཨེ་འདྲ་ཨེ་འདྲ་ཆགས་སོང་ལབ་འགྲོ། ཨ་ནི་ང་ཚོ་ཁོ་རང་གི་སྐད་ཆ་ཚང་མ་ཤེར་བྱེད་དུས་ད་ཁོ་ད་ལྟ་རང་ཤི་རྒྱག་སྐད་ཆ་བཤད་ཀྱི་འདུག་ཨ། རང་ཤི་རྒྱག་སྐད་ཆ་དེ་སྔོན་མ་ནས་ཁོ་གོ་བ་འགྲོ་བཏང་གི་འདུག་ར། ཁོ་ཁ་ཐུག་ད་ལབ་ཀྱི་མི་འདུག་ད་ལབ་མ་སོང་ད་ང་ལ་ར། སེམས་པ་སྐྱོ་བོ་ན་འདུག་ངས་ད་ང་ཚོ་ག་ལ་ང་ཚོ་བྱུང་ཡོད་མ་རེད། ཤི་ཧ་གོ་མ་རེད། ག་ཡོད་མ་རེད། ག་རེ་ཟ་འགྲིག་འགྲོ་གི་རེད་འགྲོ། ད་ཡ་མེད་བཏང་འགྲོ། ད་འདྲ་འགྲོ་ལས་རྒྱུ་འབྲས་ཏག་ཏག་ཞུ་གི་འགྲོ། འདྲ་འགྲོ་ལས་ད་གཞན་པ་ཧ་ལས་པ་རེད་ད། བྱས་ལ་ད་དུས་འདི་ལྐུགས་པ་རེད་དོ། ལས་རྒྱུ་འབྲས་དེ་དེང་སང་གི་དུས་ཚོད་ལས་རྒྱུ་འབྲས་ལ་སྒུག་ནས་བསྡད་ན་ལས་རྒྱུ་འབྲས་རག་ས་མ་རེད་ད། སྐྱེ་བ་ཕྱི་མ་ཕྱི་མ་ཕྱི་མ་ཨེ་འདྲ་ལ་མ་འདུག་ཡ། འོ་འདི་གི་སོ་སོ་དྲང་པོ་ཡོད་ན། ད་དེང་སང་དྲ་རྒྱ་གི་དུས་ཚོད་རེད་བ། ཨེཌ་ཝན་སི་ཆགས་ས་རེད་བ། སྔོན་མ་འགྲོ་ནས་བརྙས་བཅོས་ཟེར་བ། ཨ་ནི་ཁོང་ཚོ་གི་བརྙས་བཅོས་བཏང་མཁན་ཚོ་བཏང་བཏང་། མི་རབས་ནས་མི་རབས་མི་རབས་ནས་མི་རབས་ཨེ་འདྲ་ལྟ་བ་འཁྱེར་ནས་འགྲོ་བསྡད་ཀྱི་འདུག་ཨ་ནི་བརྙས་བཅོས་ཟེར་བསྡད་མཁན་དེ་ཚོ་མ་ཆག་ཆག་ཆག་ད་དེང་སང་ང་ཚོ་གཞིས་ཆགས་དུ་སྙིང་རྗེ་བརྙས་བཅོས་ཟེར་ཟེར་མཁན། ང་ཚོ་རོ་བརྙས་བཅོས་ཟེར་མྱོང་ཡོད་མ་རེད་བ། བརྙས་བཅོས་ཟེར་མཁན་དེ་ད་ཨེ་འདྲ་མ་ལ་མི་གི་གཅིག་ལབ་ཀྱི་རེད། ཧ་ངོ་ཚ་བ་ལ། ད་འདི་ལྟ་བ་འདི་ག་རེད་ད། བོད་ནས་སླེབས་ཀྱི་ར་འདི་བསམ་བློ་བཏང་ད་རོ། ད་ལྟ་སྒང་ལ་བསྡད་མཁན་སྐུ་དྲག་རིགས་སླེབས་ཀྱི་ར། དེ་ཚོ་གི་ཨེ་འདྲ་བཟོ་རྒྱུ་རེད་ད། པབ་ལིག་ཡོད། ད་དུས་ཚོད་འགྱུར་བ་ཕྱིན་ཚར་ད་ལོ། དུས་ཚོད་འགྱུར་བ་ཕྱིན་ཚར་རེད་རོ། ཨ་ནི་སོ་སོ་ག་ལེ་རེད། སོ་སོ་ལ་ཁ་ལོ་དྲང་བདེན་མ་བྱུང་ན་སྐད་རྒྱག་ཆོག་གི་རེད་རོ། ང་ཚོ་རང་དབང་ལུང་པ་ཡོད་རེད། ངས་ནམ་རྒྱུན་ལབ་ཀྱི་འདུག་ཡང་ད་སྟེ་ཏེ་སྟེ་ན་ཚ་ཏེ་སྟེ་ཚུར་སྐད་རྒྱག་འདི་ལེགས་མེད་ད། དངོས་གནས་ད་ད་ལྟ་ཛ་དྲག་གི་གནས་སྟངས་འདི་འདྲ་འགྲོ་སླེབས་དུས་སྐད་རྒྱག་ས་ལ་མ་བརྒྱབ་ན། ཨ་ནི་དངོས་གནས་ཁོ་རང་ངས་ལབ་ཀྱི་འདུག་ནོར་འཁྲུལ་ཁྱོད་རང་ཚོ་གཅིག་པ་གཅིག་རྐྱང་བྱེད་དགོས་རེད་ད། ད་ག་རང་ངས་ལབ་ཀྱི་འདུག་སི་ཀེམ་སི་ཀེམ་ལ་ངས་ལབ་ཀྱི་ཡོད། སི་ཀེམ་བརྙན་ཐུང་བཟོས་དུས་ཡ་ང་འགྲམ་གླེང་རྒྱག་ས་སླེབས་རེད་ཡ། ཨ་ནི་སོ་སོ་ག་ལ་མ་བྱུང་བ་ལ་ཡང་ང་ལ་དྲི་གི་རེད་དེ། ག་ལེ་རེད། ག་ལེ་རེད། བུ་ཡ་རབས་ལ་འདི་ཀོན་ཊེན་མི་འདུག་འགྲོ་ད། སོ་སོ་གང་སླེབས་དུས་ཡ། ཨོ་བུ་ཡ་རབས་སྐྱབས་ཆེ་ཨེ་འདྲ་ལབ་རེད། དེ་མི་སྤྱི་བཏང་མི་འགྲོ་སྟངས་ཁོ་རང་ཨེ་འདྲ་རེད་ཤག་ཨེ་འདྲ་ཀླ་ཀློ་མ་ཆགས་རོགས་བྱེད་ལབ་རོ། ཨ་ནི་གླེན་པ་དེ་འདྲ་མ་ཆགས་རོགས་བྱེད་རོ། ཨ་ནི་རའིཊ་ལ་སཔ་པོཊ་སྤྲད་རོ། རོང་དེ་རོང་རེད་རོ། ཨ་ནི་ཁྱོད་རང་ཚོ་ཕ་མ་དང་གཉེན་ཉེ་ཚན་དང་སུ་ཡིན་ནས་བསམ་བློ་བཏང་སྟངས་ཨེ་འདྲ་འགྲོ་ཡོད་ན། ཁྱོད་རང་ཚོ་འགྲེལ་བཤད་རྒྱག་ཡ་ཡོད་རེད་ད། འགྲེལ་བཤད་རྒྱག་ཡ་ཡོད་རེད། བསམ་བློ་བཏང་སྟངས་ཁོ་རང་འགྱུར་བ་བཏང་ཡོད་རེད་ད། ཇེ་ནེ་རེ་ཤན་གསར་པ་རེད་བ། དེང་སང་ཇེན་ཛི་གི་དུས་ཚོད་རེད་བ། ཨ་ནི་ཚང་མ་གཅིག་ལ་གཅིག་ཨན་ཌར་སི་ཊེན་ཌིང་ཡག་ག་ཡོད་རྒྱུ་རྐྱང་རྐྱང་རེད་བ། ཨ་ནི་བརྙས་བཅོས་བཏང་གི་འདུག་ན་ད་ལྟ་བདེ་སྐྱིད་ཀྱི་དངོས་གནས་ཁོ་རང་ང་ད་ཧང་སང་སོང་། ཁ་སང་པོཌ་ཀ་སི་ལ་བདེ་སྐྱིད་ཀྱི་དངོས་གནས་ཁོ་རང་སྙིང་གི་སྐད་ཆ་ཆ་ཚང་བཤད་སོང་བ། འདི་དངོས་གནས་ཁོ་རང་མོ་རང་ང་ད་ཤོག་ཁོ་ར་ཆགས་སོང་བ། བུ་མོ་མི་རྒན་འགྲོ་སྐད་ཆ་བཤད་དངོས་གནས་མཉམ་ན་ཚ་ག་འདྲ་ན་ཤག་སྙིང་རྗེ། ཨུ་རྒྱན་འགྲོ་ན་ཁག་ཡོད་མ་རེད་ད། སྙིང་རྗེ། ཁོ་རང་ལ་འགན་ཆེན་པོ་ཅིག་ཆེ་ར། མི་དེ་ཚོ་ཇཇ་བྱེད་ཀྱི་འདུག་ཁོ་ལ། ཁོ་ལ་ཨ་ཕ་ཡོད་མ་རེད་ད། ཁོ་སྙིང་རྗེ་མང་པོ་ཀོ་ལེཇ་ཡང་འདི་ཀམ་པི་ལིཊ་བྱེད་ཐུབ་ཡོད་མ་རེད་ད། ཨ་ཕ་གྲོངས། ཁོ་རང་འགྲོ་ན་ཨ་ཕ་ལ་དེ་འདྲའི་བརྩེ་བ་ཡོད་རེད་ཡ། ངས་ཧ་གོ་ར་ཁོ། ཨ་ཕ་ལ་ཨེ་འདྲའི་བརྩེ་བ་ཡོད་རེད། ཨ་ཕ་གྲོངས་དུས་ཁོ་ན། ཡོད་འདུག་ཟེར་ན་རེད་ད། ཨུ་རྒྱན་སྐོར་སྐད་བཤད་ན་ངས་ད་སྐད་ཆ་བཤད་ན་རོ་ཁོ་རང་ལེགས་མི་འདུག་ཡོད་འདུག་ཟེར་ན་ཨ་ནི་འདི་བར་ལ་ད། བར་ཆད་མང་པོ་འགྲོ་ཅིག་སླེབས་རེད་རོ། འདི་སྒང་ལ་ད་འདི། ག་རེ་ཟ་ཁོང་ཚོ་གི་སྒང་ནས་ད། བརྙས་བཅོས་བཤད་ཨེ་འདྲ་བྱེད་ན་ག་བ་འགྲིག་གི་རེད་སྙིང་རྗེ། མཐོང་ས་ཁོང་ཚོ་གི་བྱེད་སྒོ་འདི་ཚོ་ད་འདི་མི་རེད་ལས་རེད་དེ་ད། མི་གིས་ཨེ་འདྲ་བྱེད་ཀྱི་རེད་ད་བསམ་ད་ད། བེད་ཁོ་རང་དུས་ལས་ཀ་རག་རེད་ད། འོན་ཏེ་ལས་ཀར་ད་ང་ཚོ་རྒྱ་གར་ནང་རང་དབང་ལུང་པ་ལ་བསྡད་བྱས་ད་ང་རང་ཚོ་བོད་པས་བོད་པ་གཏུབ་དགོས་རེད་ད། བོད་པས་བོད་པ་ལ་གཏུབ། ཨེ་འདྲ་བྱས་ན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། རྗེས་མ་བོད་རང་བཙན་ཐོབ་ཁ་བྱས་ན་ཡིན་རོ། རྗེས་མ་ཆོལ་ཁ་ཆོས་ལུགས་ང་ཡིན་ང་ཡིན་ལ་ར། སིལ་བུ་འཐོར་སིལ་བུ་འཐོར་འགྲོ་རེད། ངས་འོན་ཏེ་ལོས་ཡང་བོད་དེ་ཡང་དཀྲུག་ར་དཀྲུག་ར་བྱས་རེད། ཡང་རྗེས་ལ་དབུས་གཙང་བྱས། ཁམས་པ། ཨ་མདོ་ཚང་མ་ལོགས་ལོགས་བྱས་རེད། ཡ་ཁམས་པ་ཨ་མདོ་ཡ། ཚང་མ་ལོགས་ལོགས་བྱས་རེད། བྱས་ནས་ཡང་ནག་ཆུ་སླེབས་རེད། ཡ་ནག་ཆུ་ང་ཚོ་ལོགས་ཀ་གོ། དབུས་གཙང་དང་ཡང་ནག་ཆུ་ལོགས་ཀ་ཆགས། ཨེ་འདྲ་ཨེ་འདྲ་བྱས་རེད། སིལ་བུ་འཐོར་འགྲོ་རེད། ད་བོད་ལབ་ཡ་དེ་གཅིག་ངོས་འཛིན་བྱེད་ཀྱི་ཡོད་ན། ཆོལ་ཁ་ཆོས་ལུགས་བར་སྐད་ཆ་བཤད་ཡ་མི་འདུག་ཨ། དྲང་པོ་བཤད་ན། མ་རེད། འོ་འདི་གི་ད་ང་ཚོ་ཚང་མ་ལག་པ་འགན་འདུག་ད་དཀོན་མཆོག་གསུམ་འགན་འདུག་ར། ཨ་ནི་ཚང་མ་སྐད་ཆ་ག་དུས་བཤད་ན་ཡོད་ཨ། གཟབ་གཟབ་བཤད་རོགས་བྱེད། ད་བོད་པ་གཅིག་ཡིན་པ་ངོས་འཛིན་གྱི་ཡོད་ན་ར། བོད་པ་གཅིག་ཡིན་པ་ངོས་འཛིན་ན་ཨ་ནི་བསམ་བློ་ནང་དུ་ཅན་ཆུག་འདུག་ར། ང་ཚོ་བསམ་བློ་ནང་དུ་འགྱུར་བ་བཏང་དགོས་འདུག་བོད་པ་ལབ་ཚར་རྗེས་ལ་སོ་སོ་དེ་ཁ་ལོར་ད་བརྩེ་བ་དེ་སྤྱི་བཏང་ད་གོང་ས་མཆོག་གི་གསུང་སྐོར་དུ་འཛམ་གླིང་འདི་ཚང་མ་འཛམ་གླིང་ང་ཚོ་ཚང་མ་ཅིག་རེད་ལབ་པ་རེད། ད་སྤྱི་བཏང་ར་ང་བོད་པ་རྒྱ་གར་ཨེ་འདྲ་ལབ་ཡ་ཡོད་མ་རེད། ད་འཛམ་གླིང་འདི་ང་ཚོ་ཚང་མ་ག་ཅིག་རེད། ད་ཚང་མ་ལ་ཞི་བ་དགོས་རེད་ར། ཨ་ནི་ང་ཡི་དེ་འདྲའི་ཚིག་གོང་ས་མཆོག་གི་བཀའ་སློབ་ལ་མོས་མཐུན་ཡོད། ག་ཅི་ན་གོང་ས་མཆོག་གི་གསུང་སྐད་དེ་ལ་མོས་མཐུན་ཡོད་ར། ག་ཅི་ལབ་ན། སུ་གང་ཅིག་ཅིག་མ་རེད་དེ། ས་ཆ་འདི་རྒྱ་གར་ཅིག་རེད། འདི་རྒྱ་མི་ཡ་ཅིག་རེད། འདི་དབྱིན་ཇི་གི་ཅིག་རེད་ལབ་ཆོག་འདི་ང་འགྲོ་ཡིན་ན་ཡིད་ཆེས་བྱེད་ཀྱི་མེད། དཀོན་མཆོག་གསུམ་ཡང་གོང་ས་མཆོག་གིས་ཏག་ཏག་གསུངས་ཤག་ར། ཉི་མ་བཀའ་སློབ་ནང་ལ་ཡོད། སྐྱབས་སུ་མཆི། འོན་ཏེ་ད་ག་ར་ང་ངོས་འཛིན་བྱེད་ཅིག་ཨ་ནི། ད་དུང་ང་ཚོ་བོད་རང་བཙན་ཐོབ་པ་བྱེད་ན་ད། ཨ་ནི། ཨེ་འདྲ་ད་ཆབ་སྲིད་ནག་པོ་ལས་རོ། ཆབ་སྲིད་ནག་པོ་བཙལ་མཁན་མང་པོ་དང་ང་ཚོ་སྤྱི་ཚོགས་ནང་ད་ཆུང་ས་ནས་ལྟ་ཡ་རེད། ད་གཞིས་ཆགས་ནས་ཕྱིན་ལྟ་ཡ་རེད་རོ། བོད་དོན་སྐོར་ལ་བསམ་ངན་ག་ཚོད་འདུག་ལྟ་དུ་རོ། ཚང་མ་ད་ཁྱོད་རང་ཚོ་ད་ག་བ་བསྡད་ཡོད་ན་ཡ། བོད་ཀྱི་སྐོར་ལ་དངོས་གནས་བསམ་བློ་བཏང་མཁན་ག་བ་འདུག་བོད་ནང་ལོགས་ལ་ས་ཆ་ག་བ་ག་བ་མདོ་སྟོད་མདོ་སྨད་དབུས་གཙང་ག་བ་འདུག་ཤེས་ཐུབ་མཁན་ག་ཚོད་འདུག་འདི་ནང་ལོགས་ལ་དབུས་གཙང་ནང་ལོགས་ལུང་པ་ག་རེ་ག་རེ་འདུག་མངའ་སྡེ་ག་ཚོད་འདུག་ཨ་ནི་ཁམས་ནང་ལ་ག་ཚོད་འདུག་ཨ་མདོ་ནང་ག་ཚོད་འདུག་ཨ་ནི། འོ་འདི་ཤེས་ཐུབ་མཁན་འདུག་ལྟ་དུ་རོ། བོད་ནང་ལ་གལ་སྲིད་བོད་རང་བཙན་ཐོབ་པ་བྱས་ན་ད་ལྟ་ནི་སྔོན་ཆད་ནས་ཇེ་ནེ་རལ་ནོ་ལེཇ་དགོས་རོ། འོ་འདི་བསམ་བློ་བཏང་དུ་ར་སོ་སོ་དྲི་བ་བཏང་དུ་ཧ་གོ་མཁན་ག་ཚོད་འདུག་དངོས་གནས་བོད་ལ་དེ་སེམས་ཤུགས་ཡོད་མཁན་ག་ཚོད་འདུག་ར། ལྟ་ད་དཔེ་དཀོན་པོ་རེད་ར། དཔེ་དཀོན་པོ་རེད། ཡིན་ནའི་ཨ་ནི་སྤྱི་ཚོགས་དཀྲུག་ཡོད་ན་ཡང་ཨང་ཀི་དང་པོ་རེད། ད་དེང་སང་ཡང་སྤྱི་ཚོགས་དཀྲུག་ཡོད་ན་མི་དེ་འདྲ་དེ་འདྲ་ཆགས་བསྡད་ཤག་ཁོ་གི་དེ་འདྲ་དེ་པེ་ཤ་ཟ་རེད་ལ་སྐད་ཆ་ཚང་མ་འདི་མེད་རྒྱུ་ལུང་། ཁུངས་ལུང་མེད་རྒྱུ་ཡོད། ཚང་མ་དཀྲོག་གཏམ་བཤད་དེ་ངས་རྐྱང་རྐྱང་རེད། ད་སྐད་ཆ་ཨ་ནི་ང་ཚོ་གི་སྐད་ཆ་ཡག་ག་བཤད་ག་འགྲོ་ར། ལྟ་དེ་ར། ཁྱོད་རང་ཚོ་སྐད་ཆ་ཡག་ག་བཤད་ས་ལ་མི་ག་ཚོད་འཁོར་གི་ལྟ་དེ་ར། མི་གཅིག་འཁོར་གི་རེད། འོན་ཏེ་བྲོས་བྲོས་རྩིས་རྒྱག་དེ་རེད་ཡ། ད་ངེད་ཀྱི་སྐད་ཆ་འདི་བཤད་ན་ཡ། མི་དེ་སྡུག་ཅག་རེད། མི་དེ་རྐུ་མ་རེད། ག་རེ་ཟ་ཁོ་ཉི་མ་ཉི་མ་ཨེ་འདྲ་ཨེ་འདྲ་བྱས་སོང་སྐད་ཆ་སྡུག་ཅག་འགྲོ་ཤེས་ཀྱི་རེད་བ། ཨ་ནི་ངས་ང་འགྲམ་ནས་སྐད་ཆ་ཉན་ཉན་སྐོར་ལྟ་དེ་ར། ཅིན་གཏོར་གི་རེད་འཁོར་གི་རེད། ད་དེ་ཨེ་འདྲ་རང་ཆགས་དེ་འཇིག་རྟེན་ཁྱད་ཆོས་སྐོར་ཨེ་འདྲ་རང་ཆགས་དེ་སོ། ཨ་ནི་ད་གཙོ་བོ་དེ་འོན་དེ་རེད། ད་འོན་དེ་ལས་ད་སོ་སོ་ཡར་རྒྱས་བཏང་རོགས་གྱིས། ཨ་ནི་ཅི་ནས་ཨེ་འདྲ་སྡུག་ཅག་རིགས་ལ་ཨེ་འདྲ་འཁོར་དགོས་སོ། ཁྱོད་རང་ཚོ་ལ་སྐྱིད་པོ་ནམ་ཡང་ཡོང་གི་མ་རེད། ད་ག་ཅི་ལབ་ན་ཁྱོད་རང་ཚོ་སྡུག་བསྔལ་གྱི་ལམ་དེ་ཁྱོད་རང་ཚོ་གདམ་རྒྱུ་རེད། ཨ་ནི་རྗེས་ལ་ང་ལ་འགྲིག་མ་སོང་ཨེ་འདྲ་ལབ་ནས་སྐད་རྒྱག་ན་ཆོ་ཡོད་མ་རེད་ལབ་རོགས། ང་མི་ཨེ་འདྲ་དཔེ་མང་པོ་མཐོང་མྱོང་། སོ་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 སྡུག་བསྔལ་ལམ་ཁ་ལ་འགྲོ། ཨ་ནི་སོ་སོ་སྡུག་བསྔལ་མྱངས། ཨེ་འདྲ་བྱེད་མཁན་དཔེ་མང་པོ་མཐོང་ཡོད། འོན་ཏེ་གི་ཡ་སོ་སོ་བསམ་བློ་ཡག་པོ་བཏང་རོགས། ངེད་ཀྱི་ནམ་རྒྱུན་ལབ་ཀྱི་ཡོད། ག་དུས་ཡིན་ན་ཡ་མི་ལ་སྐྱོན་མ་གང་ལོར་ད་མ་འཁྲུངས་གོང་ལ་ཡ་སོ་སོ་སྐྱོན་ལྟ་ཨོ་ཟེར། ཨ་ནི་སོ་སོ་ལྟ་སོ་སོ་ཡར་རྒྱས་བཏང་དུ་རོགས། ཨ་ནི་མི་ལ་ལས་འཚེར་གྱི་རེད། འོ་འདི་བྱེད་ཐུབ་ན་རྩེ་གྲ་རེད་རོ། ད་གཙོ་བོ་འདི་ད་བརྙན་ཐུང་བརྒྱུད་ནས་ག་རེ་ལབ་དགོས་དྲན་སོང་ལབ་ན་ཡ། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོ། རྣམ་རྒྱལ་ནང་མི་ལ་འདུག་སེ་གང་མང་མང་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་དྲང་བདེན་ཐོབ་རོགས། སེམས་པ་སྐྱིད་པོ་ཆགས་ཀྱི་འདུག་དྲང་བདེན་ལེན་དུ་ལོ། དྲང་བདེན་ཐོབ་དུས་སེམས་པ་དགའ། ང་རང་སེམས་པ་དགའ། ཨ་ནི་ང་རང་འགྲོ་ན་སྔོན་མ་ནས་ད་ཨུ་རྒྱན་གྱིས་ང་ལ་པོ་ཌི་ཁ་སི་ཊི་བྱེད་ཀྱི་ཡིན། འདི་སྙིང་གི་སྐད་ཆ་ཚང་མ་བཤད་ཐུབ་པ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ཨ་ནི་ཁ་སང་སྟབས་ལེགས་པ་བྱས་ད་ང་རང་གཞིས་ཆགས་ལ་འདུག་སེ་སླེབས། ཨ་ནི་བྱས་ནས་ཨ་ནི་ང་ཚོ་སྟབས་བསྟུན་ནས་རེད་བ། བརྙན་ཐུང་བཟོས། བརྙན་ཐུང་བཟོས་ད་དཔེ་འགོར་ས་མཚམས་མཚམས་འདི་ག་རེ་ཟེར་ཝའི་ཕའི་བརླག་ཨ་ནི་མཚམས་མཚམས་འདི་འདྲ་ཆ་ནས་ད་བརྙན་ཐུང་བཟོས་ལ་དཔེ་ཉི་མ་གསུམ་བཞི་སྐོར་འགོར་ས། དྲང་པོ་ཤོད་ར། ཨུ་རྒྱན་ང་ཚོ་ཡ་དཔེ་དཀའ་ལས་བརྒྱབ་ནས་བཟོ་ཐུབ་པ་བྱས་ད་ཐ་མ་ཐག་ཆོད་བཟོ་ཐུབ་པ་བྱས་རེད། དྲང་བདེན་དེ་ཁྱོད་ཚང་མ་འགྲམ་ལ་ཁྱེར་སླེབས་རེད་རོ། དྲང་པོ་ག་རེ་ཡིན་མིན་ཚང་མ་ཁྱེར་སླེབས་རེད། སྐད་ཆ་ཚང་མ་དཔང་རྟགས་མཉམ་དུ་ཁྱེར་སླེབས་རེད་རོ། སྐད་ཆ་ཙམ་བཤད་རྒྱུ་ག་རེ་དགོས་ཀྱི་མ་རེད། ཁོ་རང་ཚོ་རེད་ནང་མི་དཔེ་སྙིང་རྗེ་ཉམ་ཆུང་ཡོད་རེད་རོ། ཉམ་ཆུང་ཡོད་རེད། ཨ་ནི་མང་པོ་ཅིག་གིས་ད་ཁ་ལོར་དང་ཨུ་རྒྱན་ལ་ཇཇ་མ་བྱེད་རོགས་བྱེད་ལབ་ར། ཁོ་རང་འགྲོ་ནས་ཉི་མ་ལོ་ཆུང་དུས་ནས་ཁོ་རང་ད་ངའི་ལ་ས་ཨ་ཕ་ལ་དཔེ་བརྩེ་བ་ཡོད་མཁན་ཅིག་རེད། ཨ་ནི་ཨ་ཕ་འདུག་གྲོངས་འགྲོ་དུས་ཨ་ནི་ཁོ་རང་དེ་ཅིག་འདི་སླེབས་ཀྱི་རེད་བ། བསམ་བློ་བཏང་སྟངས་དང་ག་རེ་ཡིན་ནའི་ཨི་མོ་ཤི་ནལ་དང་ག་ལེར་གང་ཅིའི་ཐོག་ལ་ད་འགྱུར་བ་སླེབས་ཀྱི་རེད་བ། མ་རེད། འགྱུར་བ་སླེབས་དུས་ཨ་ནི་འདི་ལ་ཇཇ་མ་བྱེད་རོགས་བྱེད་རོགས། ཁོ་རང་འགྲོ་ནོ། ཁོ་རང་གི་ཨུ་རྒྱན་འགྲོ་ལབ་ན་ངོ་དྲང་པོ་ཤོད་རོགས། མི་ཁ་ཡོད་ལག་ཡོད་རེད་ད། ཁྱོད་རང་ཡ་རོགས་པ་སློང་དུ་ཁོ་མེད་ལེན་གྱི་མ་རེད། མི་ཁ་ཤས་ཁ་དཔེ་སྙན་པོ་རེད། རོགས་པ་བྱེད་དུས་ཨོ་ང་གཅིག་བྱེད་སུ་ཁ་རེད་སྣ་རེད་སྨ་རེད་ལབ་རེད་ད། ཁོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ད། དངོས་གནས་ལབ་ཡོད་ད། ངེད་ཀྱི་ཡ་ཁོ་ངོ་ཤེས་ཀྱི་ཡོད་ན་ཧ་གོ་རེད་ཡ། ཁོ་རང་ལག་པ་སྒོར་མོ་ག་ཚོད་500་མ་ཞིག་500་མ་ཞིག་མེད་ན་གི་ཁོ་ལ་དེ་སྒོར་མོ་500་གཡར་ད་ལ་ཁོ་གཡར་གི་རེད་ད། ཨེ་འདྲ་འགྲོ་ཡོད་རེད་ད། མིའི་ཁྱད་ཆོས་ཡ། འོན་ཏེ་གི། ད་ངས་ད་རིང་བཤད་དེ་གལ་ཆེན་པོ་ཚོར་སོང་ར། ཁོ་རང་ག་འདྲ་ཡོད་མེད་མི་མང་པོ་ཅིག་ཧ་གོ་མེད་འགྲོ་དྲན་གི་འདུག་ར། ཁོ་མི་དཔེ་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་དེ་འདྲའི་བརྙས་བཅོས་འཁོར་དུས་ན་ཁོ་གི་ཚབ་ལ་མི་གཞན་པ་ཅིག་ཡིན་ན། ཨ་ནི། ཟིང་སྐོར་བསླངས་ཡོད་རྒྱུ་མ་རེད། ཟིང་སྐོར་བསླངས་ཡོད་རྒྱུ། ཨ་ནི་ཕ་ཕྱོགས་ཕྱོགས་དེ་སྤྱང་པོ་རེད་དོ། ཉེན་རྟོག་པ་དང་དེ་ཚོ་ལ་ཡང་སྒོར་མོ་སྤྲད་མཁན་འདྲ་འགྲོ་རེད་དོ། སྐད་ཆ་མང་པོ་ཉིད་དུ་ཧ་གོ་དོ། ཁྲིམས་འགལ་ལ་ཞུ་འགྲོ་གི་ཡོད་དོ་དོ། འོ་འདི། ཕ་ཕྱོགས་དེ་བེད་སྐོར་སྤྱང་བེད་སྐོར་སྤྱང་ཀི་གི་སྤྱང་པོ་འགྲོ་ཡོད། འདྲ་འགྲོ་རེད་དོ། འོ་འདི་འགྲོ་རེད་ཤག་ནི། ད་འདི་བརྒྱུད་ནས་ད་ང་ཚོ་གི་སྤྱི་ཚོགས་འདི་ད་ག་བ་སླེབས་ཡོད་མེད་དེ་ག་ལ་ང་ཙམ་ཅིག་ཧ་གོ་དོ། ང་ད་ཧང་འགྲོ་སངས་མ་སོང་། ངས་སྔོན་མ་ནས་ལབ་ཡོད་ར། འདི་འདྲ་གོ་དུས་ཧང་སང་ཡ་འགྲོ་ད་བརླག་ས། བེད་སྐོར་བརླག་ས་སྤྱི་ཚོགས་ནང་ལ་ཡོད། བེད་སྐོར་བརླག་ས་ར། ད་མཐའ་མ་དེ་ལ་ཡོད་སོ་སོ་ཤི་ག་ལ་མོ་དེ་ཧ་གོ་ར་ད། ཤི་འགྲོ་དུས་ཡོད་ཨ་ནི་སོ་སོ་གི་བྱ་བ་ག་འདྲ་བྱེད་དེ་དུས་འགྱོད་པ་སྐྱེ་ར། ཕྱི་དྲགས་ས་གྲོགས་པོ། ཕྱི་དྲགས་ས་རེད། ཨ་ནི་ཚང་མ་ལོ་ད་རྔམ་ཆེ་མ་ཤི་ཤེས་ར་བ། ཤེས་ད་ནི་ལས་ཀ་ག་རེ་བྱས་ན་བཟང་ཞིག་རོ་བྱེད། མི་ལ་གནོད་མ་སྐྱེལ་རོགས། ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད། ད་འདི་སྐུ་མཁྱེན་ཡ། འདི་ངའི་རེ་བ་ཡོད་ར། ཚགས་པ་གྲ་མ་ཅིག་འགྲོ་གི་ཟེར་ཡ། ཕན་ཐོགས་ཐུབ་མ་རེད་ན་གནོད་སྐྱེལ་ཆོག་གནོད་སྐྱེལ་ཐོག་བྱེད་ཆོག་འདི་འདྲ་བྱས་ནས་ཁ་ཤས་ད་མི་ཁོ་རང་ངོ་ཤེས་ཡོང་མ་རེད། ད་སྤུན་ཀྱག་གི་ད་ཇཇ་མེན་ཊི་ཡ། སྤུན་ཀྱག་ཁ་ཤས་ཁོར་ཡུག་ཁོ་རང་ཇཇ་མེན་ཊི་ནི་འདུག་ད་ཇཇ་མེན་ཊལ་ནི་འདུག་ཁོ་ཚོ་གི་ཇཇ་བྱེད་བྱེད་ངེས་ནི་ད་མི་དེ་ངོ་མ་ཤེས་ནས་བེད་ཁོ་ཚོ་བཟོས་བཞག་ཆོག་འདི་འདྲ་ཡོད་རེད་ད། ཕ་མ་སྤུན་ཀྱག་ཚང་མ་ལག་པ་ཁ་གྲག་གི་འདུག་འགན་ཤུགས་ཆེན་པོ་ཅིག་ཡོད་དྲན་ལོ། ཧ་གོ་སོང་། ཁྱོད་རང་གི་བུ་ཡ་རབས་ཡ། བུ་ཡ་རབས་ཀྱི་མི་བསད་ཤག་ལབ་ན་ཁྱོད་རང་གི་སྤུ་གུ་འདི་ཚོ་གི་མི་བསད་ཤག་ལབ་ཡོད་རེད། མི་རབས་ནས་མི་རབས་ཡ། ངས་མི་གཅིག་བསད་ཡོད་མ་རེད། ད་དངོས་ཡོད་གནས་ཚུལ་ལ་མི་གཅིག་བསད་ཡོད་མ་རེད། འོ་འདི་གི་ཨ་ནི་ཚང་མ་ཀླད་པ་བོང་གུ་འདྲ་མ་བྱེད་རོགས། ཏོག་ཙམ་སྤྱང་ཞིག་ཨ་ནི་བརྟག་དཔྱད་བྱས་ཏེ་གལ་ཆེན་པོ་རེད། ག་རེ་ཡིན་ན་ཡ་བརྟག་དཔྱད་བྱེད་རོགས། ཨ་ནི་ལམ་སང་མིའི་སྐད་ཆ་ལ་ཡིད་མ་ཆེས་རོགས། འོ་འདི་ཡིན་རོགས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ད་ངས་བརྙན་ཐུང་ག་དུས་སྐད་ཆ་བཤད་ན་ཡ། བརྗོད་གཞི་ག་བ་ནས་ག་བ་ཨེ་འདྲ་བརླག་འགྲོ་རེད་ཡ། ཁ་ཆེ་ང་བྲིས་ནས་གླེང་མེད་ཨ། སེམས་ཀྱི་སྐད་ཆ་རང་ཡིན། ད་གཙོ་བོ་དེ་ངས་ཁྱོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཆེད་དུ་ངས་བརྙན་ཐུང་བཟོས་ཡིན། ལགས་སེ་ཐུགས་རྗེ་གནང་། བོད་རང་བཙན་མགྱོགས་པོ་ཐོབ་པ་ཤོག་ང་ཚོ་སེམས་ཅན་ཐམས་ཅད་དངོས་གནས་ཁོ་རང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཤོག་དངོས་གནས་ཁོ་རང་ཐོབ་ཀྱི་རེད་ད། ང་ཚོ་མི་ལུས་འདི་དངོས་གནས་ཁོ་རང་རྩ་ཆེ་ཤོས་རེད་ད། ཨ་ནི་ཆུད་ཟོས་སུ་མ་བཏང་། སྐུ་མཁྱེན་རོགས། ཆུད་ཟོས་སུ་མ་བཏང་རོགས། ཁྱོད་རང་ཚོ་བྱས་ན་ཁྱོད་རང་ཚོ་སངས་རྒྱས་ཡོད་རེད་ད། ཧ་གོ་བ།